ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ནི་ཕྱི་ཟླ་6་པའི་ཚེས་པ་3་དང་ལོ་ཙཱ་བ་རིན་ཆེན་བཟང་པོ་ཡི་སྐབས་དགུ་པའི་བསླབ་པ་ནང་སྐད་སྒྱུར་གྱི་ལོ་གཉིས་ཀྱི་བསླབ་པ་མཐར་སོན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་བསླབ་པ་ནང་ལ་སློབ་སྦྱོང་གི་བརྒྱུད་རིམ་སོགས་ཀྱི་ཐོག་ལ་བཅར་འདྲི་ཐུང་ངུ་ཞིག་ཡོད་པས་རྣམ་པ་ཚོས་གསན་གཟིགས་གནང་རོགས། ཨ་ནི་ལིའུ་ལགས་ད་རིང་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བསླབ་མཐར་སོན་ར། དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཉིས་པ་དེ་ཨ་ནི་ཁྱེད་རང་གི་མིང་བྱས། ཕ་ཡུལ་ག་ནས་ཡོང་ཡིན། ཨ་ནི་བོད་ཡིག་སྦྱང་དགོས་རྒྱུ་མཚན་གཙོ་བོ་ག་རེ་དེ་ངོ་སྤྲོད་ཅིག་བྱེད་རོགས་བྱེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་ལིའུ་ཟེར་གྱི་ཡོད། ཨ་ནི་ང་སུའེ་ཏན་ནས་ཡིན། ཨ་ནི་ངས་ཨ་ནི་བོད་སྐད་དེ་སྦྱང་བའི་དམིགས་ཡུལ་གཙོ་བོ་དེ་ད་ཨ་ནི་ནང་ཆོས་དེ་ཡག་པོ་ཧ་གོ་ཡག་གི་ཆེད་དུ་དེ་སྦྱངས་པ་ཡིན། གང་ཡིན་ཟེར་ན་ཨ་ནི་སྔོན་མ་ང་ཡུ་རོབ་དང་ལོན་ཌོན་ལ་བསྡད་དུས་དེ་ནས་དེ་དུས་ང་དང་པོ་དེ་ནི་ནང་ཆོས་ཀྱི་དོ་སྣང་དེ་ཨ་ནི་བྱས་བྱུང་། ཨ་ནི་དེ་དུས་ཡང་ཨ་ནི་ད་གལ་སྲིད་ང་ཨ་ནི་ནང་ཆོས་དེ་གཏིང་ཟབ་མོ་ཅིག་དེ་ཧ་གོ་ཡག་གི་ཆེད་དུ་དེ་ནས་ད་དངོས་གནས་ད་བོད་སྐད་དང་བོད་ཡིག་དེ་ཡག་པོ་དེ་ཨ་ནི་སྦྱང་དགོས་རེད་ཟེར་བསམ་བྱུང་། ཨ་ནི་ད་ལྟ་ཕལ་ཆེར་ཨ་ནི་ལོ་གཉིས་སྔོན་ལ་ང་ངའི་ཡུ་རོབ་ཀྱི་ད་མི་ཚེ་དེ་ཐོན་བྱས་དེ་ནས་རྒྱ་གར་ལ་ཡོང་བ་ཡིན། ཨ་ནི་ང་དང་པོ་འདི་ལ་སླེབས་དུས་དེ་ནས་ཨ་ནི་ཐུ་ཤི་ཏ་ཆོས་ཚོགས་དེ་ལ་དུས་སུ་ལས་ཀ་བྱས་པ་ཡིན། ཨ་ནི་དེ་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ་དེ་ནས་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གི་འཛིན་གྲྭ་དེ་གི་ད་འཛུལ་ཡག་གི་གོ་སྐབས་དེ་རག་བྱུང་། ཨ་ནི་ང་ཚོ་གི་སློབ་གྲྭ་དེ་ནས་འཛིན་གྲྭ་དེ་ཧ་ཅང་གི་ཡག་པོ་ཅིག་རེད་བསམ་བྱུང་། གང་ཡིན་ཟེར་ན་ང་ཚོ་གི་ཨ་ནི་སྦྱོང་བརྡར་མང་པོ་རག་གི་རེད་བ། གང་ཡིན་ཟེར་ན་ཉི་མ་རེ་རེ་ང་ཚོ་ཨ་ནི་ཕལ་ཆེར་དང་པོ་ཨ་ནི་ཉིན་གུང་གི་སྔོན་ལ་ང་ཚོ་ཉི་མ་གཉིས་རིང་ལ་ན་མ་རེད་ཆུ་ཚོད་2་རིང་ལ་ང་ཚོ་ཨ་ནི་ཚོགས་པ་གཅིག་མཉམ་དུ་དེ་སྦྱང་གི་ཡོད། དེ་ནས་དེ་རྗེས་ལ་ཉིན་གུང་གི་རྒྱབ་ལ་ང་ཚོ་ཡང་ཨ་ནི་སུ་ཊི་མཁན་ལ་གཅིག་གིས་གཅིག་ལ་དེ་སྐད་ཆ་མང་པོ་ད་བཤད་ཡག་གི་གོ་སྐབས་དེ་རག་གི་རེད། དེ་སྐད་ཆ་བྱས་ཙང་ཨ་ནི་ང་ཚོ་ཨ་ནི་འཛིན་གྲྭ་དེའི་ནང་ལོགས་ལ་ཨ་ནི་ང་ཚོ་ད་སྦྱོང་བརྡར་བྱེད་ཡག་གི་གོ་སྐབས་དེ་མང་པོ་རག་གི་རེད་བ། ལགས་སོ། ད་ངའི་མིང་ལ་ཇེ་རོ་ནི་མོ་ཟེར་གྱི་ཡོད་རེད། ཨ་ནི་ངའི་ཕ་ཡུལ་ཨར་ཇེན་ཊི་ན། ང་ཨར་ཇེན་ཊི་ན་ནས་ཡིན། ཨ་ནི་ད་རིང་བོར་བ། ཨ་ནི་ཁྱེད་རང་ཕ་ཡུལ་ལ་ཡོད་དུས་ཕྱག་ལས་འདྲ་བོ་དང་སློབ་སྦྱོང་འདྲ་བོ་གཙོ་བོ་ག་རེ་བྱས་ཡོད་མེད་དང་། ཨ་ནི་ད་རིང་བོད་ཡིག་སྦྱང་ཡ་དང་ལོ་ཙཱ་བ་སྦྱང་བའི་རྒྱུ་མཚན་ག་རེ། ཡ་ད་ངས་ཨར་ཇེན་ཊི་ན་ལ་ཡོད་དུས་སློབ་གྲྭ་ཆེན་མོ་ལ་འགོ་བཙུགས་པ་ཡིན། ཨ་ནི་གྲུབ་རྟགས་ཀྱི་སྐོར་ལ་ད་ཕི་ལོ་སོ་ཕི་རེད་བ། འདི་གི་དོ་སྣང་བྱས་ཡོད་ཙང་ཨ་ནི་འགོ་བཙུགས་པ་ཡིན། ཡིན་ན་ཡང་འདི་ལ་གི་ག་འདྲ་ཟེར་དགོས་རེད། འདི་གི་བསླབ་པའི་གྲུབ་རྟགས་འདི་ཚོ་དོ་སྣང་མེད་ཙང་ཨ་ནི་གཡུག་བཞག་པ་ཡིན། ངའི་མིང་ཡེ་ལེ་ན་ཡིན། དེ་ནས་ང་ཇར་མ་ནི་ནས་ཡིན། ཁྱེད་རང་བོད་ཡིག་སྦྱང་དགོས་རྒྱུ་མཚན་ག་རེ། དེ་ནས་དངོས་གནས་དང་པོ་ང་ནང་ཆོས་ལ་དོ་སྣང་ཆེན་པོ་ཡོད། དེ་ནས་ང་གཅིག་བྱས་ན་ནང་ཆོས་ལོ་6་ཙམ་སྦྱངས་པ་ཡིན། དེ་ནས་དེའི་རྗེས་ལ་དགེ་བཤེས་གཅིག་དྲ་རྒྱ་ཐོག་ནས་མཇལ་སོང་། དེ་ནས་ཁོང་གིས་ཨོ་ཁྱེད་རང་ཡིན་གཅིག་མིན་གཅིག་བོད་སྐད་སྦྱང་དགོས་རེད་གསུངས་སོང་། དེ་ནས་ངས་བྱས་ན་གཅིག་བྱས་ན་གལ་ཆེན་པོ་རེད། དེ་ནས་དེའི་རྗེས་ལ་ལོ་ཙཱ་བ་སློབ་གྲྭ་ལ་འབྲེལ་བ་བྱས་པ་ཡིན། ཨ་ནི་ནང་ཆོས་སྦྱངས་ནས་སོ་སོ་ལ་ཕན་ཐོགས་འདྲ་བྱུང་ཟེར། ཡིན་ནའང་ཡིན་ནང་ཆོས་ཕན་ཐོགས་ཆེ་ཤོས་རེད། དེ་ཕན་ཐོགས་དཔེ་དཔེ་ཆེན་པོ་རེད། ང་ཚོའི་མི་ཚེ་བྱེད་དུས། དེ་ནས་ལས་ཀ་བྱས་ན་གྲོགས་པོ་གྲོགས་མོ་མཉམ་དུ་ག་རེ་བྱས་ན་ཕན་ཐོགས་ཡོད་རེད། དེ་ནས་མཐའ་མ་ལ་སྐྱེས་བུ་རྗེས་ལ་ཡང་ཕན་ཐོགས་རེད། མཐའ་མ་ལ་གཅིག་བྱས་ན་ཏན་ཏན་རེད། ཉི་མ་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ན་ཡིན་གཅིག་མིན་གཅིག་ནང་ཆོས་སྦྱང་གི་རེད། དེ་ཕན་ཐོགས་ཆེ་ཤོས་རེད། ཡིན་དང་ཡིན། ལགས་སོ། བཀའ་དྲིན་ཆེ། ཁྱེད་རང་ཡིན་ང་ལ་འཚམས་འདྲི་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངའི་མིང་ལ་ཨི་ཏ་མར། ཨི་ཏ་མར་ཟེར་གྱི་ཡོད། ད་ང་ཨིས་ར་ཨེལ་ལུང་པ་ནས་ཡིན། ད་ང་གཙོ་བོ་བོད་ཡིག་སྦྱང་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ང་ནང་ཆོས་དེ་གཏིང་ཟབ་པ་ཧ་གོ་ཐུབ་ཡ་གི་ཆེད་དུ་རེད། ད་ང་དེའི་ཆེད་དུ་དེ་རྒྱ་གར་ལ་དེ་བོད་ཡིག་སྦྱང་གར་ཕྱིན་པ་ཡིན། ཨ་ནི་ཁྱེད་རང་ཕ་ཡུལ་ལ་ཡོད་དུས་ཙམ་པ་སློབ་སྦྱོང་གཙོ་བོ་ག་རེ་བྱས་ནོ། ད་ང་ཕ་ཡུལ་ལ་ཡོད་དུས་སང་ང་སློབ་སྦྱོང་དམིགས་བསལ་བ་ད་བྱས་མེད། ད་ང་ག་འདྲ་ཟེར་བ་རེད། འབྲིང་རིམ་འཛིན་གྲྭ་ང་བསླབ་པ་མཐར་སོན་ནས་ང་དམག་མི་འགྲོ། ཨ་ནི་དམག་མི་གྲོལ་ནས་ང་བྲིས་ཏེ་དངུལ་བསགས་ནས་ད་རྒྱ་གར་ལ་སླེབས་པ་ཡིན། ནི་ད་ལྟ་ཁྱེད་རང་བོད་ཡིག་སྦྱངས་ནས་ལོ་ག་ཚོད་ཙམ་འགྲོ་སོང་། ང་བོད་ཡིག་སྦྱངས་ནས་ལོ་2་ལྷག་ཙམ་ཕྱིན་སོང་། ཨ་ནི་སྔོན་མ་ང་ཨ་ནི་སློབ་གྲྭ་ཆེན་མོ་ནང་ལོགས་ལ་ང་དང་པོ་དེ་ཨ་ནི་དངོས་ཁམས་རིག་པ་དེ་སློབ་སྦྱོང་བྱས་པ་ཡིན། དེ་ནས་དེ་རྗེས་ལ་ ཨ་ནི་ང་ལས་ཀ་ཏིས་བསྒྱུར་བྱས། དེ་ནས་ང་སྒྱུ་རྩལ་གྱི་སློབ་སྦྱོང་ཡང་ཨ་ནི་ཡུ་རོབ་ཀྱི་སློབ་གྲྭ་ཆེན་མོ་གཅིག་ནང་ལོགས་ལ་ད་སློབ་སྦྱོང་བྱས་པ་ཡིན། དེ་ནས་ངའི་གི་ལས་ཀ་ནང་ལོགས་ལ་ད་ང་ཨ་ནི་ཚན་རིག་དང་ཨ་ནི་སྒྱུ་རྩལ་དེ་མཉམ་དུ་ད་དཀྲུག་དཀྲུག་བྱས་ན་འདྲ་པོ་དེ་ལས་ཀ་བྱས་པ་ཡིན། ཨ་ནི་ལས་ཀ་དེའི་ཐོག་ནས་ང་དང་པོ་དེ་ནང་ཆོས་ཀྱི་ལྟ་གྲུབ་དེ་ཨ་ནི་ཐུག་སོང་། ད་དེ་རྗེས་ལ་དེ་ནས་ནང་ཆོས་དེ་ཐུག་ནས་དེ་ནས་ཨ་ནི་དེ་རྗེས་ལ་དེ་ནས་ནང་ཆོས་ཀྱི་དེ་དོ་སྣང་དེ་བྱས་བྱུང་། ཨ་ནི་ཁྱེད་རང་གི་དྲི་བ་གཞན་དག་དེ་ཨ་ལས་དེ། དང་པོ་ང་འདི་ཕལ་ཆེར་ཏོག་དབྱིབས་ཀྱི་ན་ཚ་ཡི་རིང་ལ་ཨ་ནི་ང་དྲ་རྒྱ་ཐོག་ནས་ཏིས་དེ་ལོ་ཙཱ་བའི་སློབ་གྲྭ་ལ་ཡང་དེ་ཏིས་སྦྱངས་པ་ཡིན། ཕལ་ཆེར་ཨ་ནི་ལོ་གཉིས་ཙམ་རིང་ལ་ད་ང་ཕལ་ཆེར་ཨ་ནི་མཚམས་མཚམས་ད་ཟླ་བ་གཅིག་ལ་ཨ་ནི་སློབ་ཚན་གཅིག་དེ་ཞུས་པ་ཡིན། ད་བྱས་ཙང་ང་ཨ་ནི་འཛིན་གྲྭ་དེ་ལ་འགོ་ཚུགས་དུས་དེ་ནས་ང་ཨ་ནི་རྨང་གཞི་ད་ཨོ་ཙི་ཡག་པོ་ཅིག་ཡོད། དེ་ནས་དེ་རྗེས་ལ་ང་ཨ་ནི་འཛིན་གྲྭ་དེའི་རིང་ལ་དེ་ན་ལོ་གཉིས་རེད་བ། ད་བྱས་ཙང་ང་ལོ་གཉིས་རིང་ལ་དེ་སྦྱངས་པ་ཡིན། ད་ཁྱོན་བསྡོམས་དེ་ཏི་ཏིས་ལོ་གསུམ་བཞི་ཙམ་དེ་ད་བོད་སྐད་དེ་སྦྱངས་པ་ཡིན། དེ་ནས་ང་དྲ་རྒྱ་ཐོག་ནས་ལོ་བཞིའི་སྔོན་ལ་བོད་སྐད་སྦྱང་ཡག་འགོ་ཚུགས་པ་ཡིན། ཡིན་ཡང་དྲ་རྒྱ་ཐོག་ནས་ཐོབ་ཙམ་དཀའ་ལས་ཁག་པོ་འདུག་གང་ཡིན་ཟེར་ན་སློབ་ཕྲུག་དཔེ་མང་པོ་ཡོད་རེད། མང་པོ་སྐད་ཆ་བཤད་ཀྱི་མེད། བྱས་ཙང་ད་ལྟ་ལོ་གཉིས་རིང་ལ་ལོ་ཙཱ་བ་སློབ་གྲྭ་ལ་དགེ་རྒན་ཐད་ཀར་མཉམ་དུ་སློབ་སྦྱོང་བྱས་པ་ཡིན། འདི་ཕན་ཐོགས་ཆེན་པོ་རེད། ད་ལྟ་དངོས་གནས་བྱས་ན་ལོ་གཉིས་མ་གཏོགས་ཕྱིན་མེད། ཁྱོད་རང་གི་ལོ་ཙཱ་བ་རིན་ཆེན་བཟང་པོ་ད་ལྟ་དེ་ལས་བོད་ཡིག་ག་རེ་ག་རེ་སྦྱངས་ཡོད། ད་འོ་ད་ང་ཚོ་ལོ་དང་པོ་ལ་གཙོ་བོ་ག་གེ་འདྲ་པོ། བོད་པའི་རིག་གཞུང་དང་བོད་པའི་བྱེད་སྟངས་འདྲ་བོ་ཐོག་ནས་ང་ཚོ་ག་གེ་རྐྱང་རྐྱང་ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ལོ་གཉིས་པ་ལ་ནང་ཆོས་རང་རེད། གཙོ་བོ་ལམ་རིམ་དང་གྲུབ་མཐའ། ཨ་ནི་བློ་རིག་རྟགས་རིགས་དེ་འདྲ་བོ་ཨ་ནི་སློབ་སྦྱོང་བྱེད་ཀྱི། ད་དང་པོ་ང་ཚོ་ལོ་རིམ་དང་པོ་ནང་ལོགས་ལ་ཨ་ནི་ང་ཚོ་གཙོ་བོ་དེ་ཁ་སྐད་དེ་སྦྱང་གི་ཡོད། དཔེར་ན་ཨ་ནི་ཁྱིམ་པ་དེ་ཚོ་མཉམ་དུ་ད་ང་ཚོ་སྐད་ཆ་མང་པོ་བཤད་ཀྱི་ཡོད། ཨ་ནི་ཁ་སྐད་ཀྱི་ལབ་སྟངས་དང་ཁ་སྐད་ཀྱི་ཨ་ནི་སྐད་ཆ་བཤད་སྟངས་དེ་གང་འདྲ་འདུག་དེ་ང་ཚོ་གི་གཙོ་བོ་དེ་ཨ་ནི་སྦྱང་གི་ཡོད། དེ་ནས་ལོ་རིམ་གཉིས་པ་ནང་ལོགས་ལ་ད་ང་ཚོ་གཙོ་བོ་དེ་ནང་ཆོས་ཀྱི་སྐོར་ལ་སྦྱང་གི་ཡོད། ཨ་ནི་ལོ་རིམ་གཉིས་པ་ལ་ཡང་ང་ཚོ་གི་ཨ་ནི་བརྒྱུད་ལམ་གྱི་སྐད་རིགས་དེ་བསྒྱུར་གྱི་རེད། གང་ཡིན་ཟེར་ན་ལོ་རིམ་དང་པོ་ནང་ལོགས་ལ་ང་ཚོ་གཙོ་བོ་དེ་དབྱིན་ཇི་ཐོག་ནས་སྦྱངས་བྱས། དེ་ནས་ལོ་རིམ་གཉིས་པ་ལ་ང་ཚོ་གཙོ་བོ་ཨ་ནི་ཚང་མ་དེ་ད་བོད་སྐད་ཐོག་ནས་དེ་སྦྱང་གི་ཡོད། དེ་ནས་ལོ་རིམ་གཉིས་པ་ལ་ང་ཚོ་གི་བརྗོད་བྱ་གཙོ་བོ་དེ་ལམ་རིམ་རེད་བ། ལམ་རིམ་དེ་ནས་རིགས་ལམ་དེ་སྦྱང་གི་ཡོད། ད་བསྡུས་གྲྭ་བློ་རིག་རྟགས་རིགས་དེ་གི་ཐ་སྙད་གཙོ་བོ་དེ་ཚོ་སྦྱང་གི་ཡོད། དེ་ནས་དེ་རྗེས་ལ་ཡང་ཨ་ནི་ང་ཚོ་ནང་ཆོས་ཀྱི་ད་བརྗོད་བྱ་མི་འདྲ་བ་དེ་ཆུང་ཆུང་དེ་ཚོ་ཡང་སྦྱངས་པ་ཡིན། ནང་ཆོས་སྦྱངས་ནས་སོ་སོ་གི་མི་ཚེ་ནང་ལོགས་ལ་ཕན་ཐོགས་འདྲ་བྱུང་སོང་། ཕན་ཐོགས་དེ་ཧ་ཅང་ཆེན་པོ་རེད་བ། གང་ཡིན་ཟེར་ན་ང་ཚོ་གི་ནམ་རྒྱུན་ང་ཚོ་གི་བསམ་བློ་བཏང་སྟངས་དེ་ག་རེ་རེད། ད་ང་ཚོ་གི་དཀའ་ངལ་དང་དེ་ཚོ་ཚང་མ་དེ་ཕྱི་ལོགས་ལ་ཡོད་རེད་བ། དེ་ང་ཚོ་གི་ནམ་རྒྱུན་གྱི་བསམ་བློ་བཏང་སྟངས་རེད་བ། ཡིན་ནའི་ཨ་ནི་ནང་ཆོས་ཀྱི་ཨ་ནི་སྙིང་གཙོ་བོ་དེ་ཨ་ནི་ང་ཚོ་གི་དཀའ་ངལ་ཚང་མ་དེ་སེམས་ནང་ལོགས་ལ་ཡོད་རེད་བ། བྱས་ཙང་ཨ་ནི་དཀའ་ངལ་དེ་ཚོ་གདོང་ལེན་བྱེད་ཡ་གི་ཆེད་དུ་དེ་ནས་ང་ཚོ་གི་སེམས་ཁམས་དེ་ཡག་པོ་ཧ་གོ་དགོས་རེད་བ། ཨ་ནི་དེ་ངའི་བསམ་པ་ལ་དེ་ནང་ཆོས་ཀྱི་ཨ་ནི་ཕན་ཐོགས་ཆེ་ཤོས་རེད། དེ་གང་ཡིན་ཟེར་ན་གལ་སྲིད་ང་ཚོ་ཨ་ནི་རང་གི་སེམས་དེ་ཡག་པོ་ཧ་གོ་ན་དེ་ནས་ཨ་ནི་ང་ཚོ་གི་མི་ཚེ་དེ་དཀའ་ངལ་ཚང་མ་དེ་གདོང་ལེན་བྱེད་ཡ་གི་ཐབས་ལམ་དེ་ད་ཡག་རུ་ཡག་རུ་འགྲོ་གི་རེད་བ། ཡ། ཡ། ཕན་ཐོགས་མང་པོ་ཡོད་ས་རེད། ཨ་ནི་བྱུང་ས་རེད། ཡིན་ན་ཡང་གཙོ་བོ་དངོས་གནས་བྱས་ན། འདི་ལ་ངའི་འཛིན་གྲྭ་གཅིག་པ་དང་ངའི་རྒན་རྣམ་པ་ཚོ་ཚང་མ་དང་ཨ་ནི་ཐུག་པ་དེ་ཨ་ནི་འདི་གཙོ་བོ་རེད་བསམ་གྱི་འདུག་ཁོང་ཚོ་དཔེ་སེམས་པ་བཟང་པོ་རེད། ང་ལ་དངོས་གནས་བྱས་ན་དོན་ལ་དཔེ་མཚོན་འདྲ་བོ་ཆགས་སོང་། ཁོང་ཚོ་ཚང་མ། ཁྱོད་ནང་ཆོས་ལ་དོ་སྣང་ག་འདྲས་སེ་སླེབས་སོང་། ནང་ཆོས་ལ་དོ་སྣང་བྱས་ནས་སོ་སོ་སྒེར་ལ་ཡང་ཕན་ཐོགས་འདྲ་བྱུང་སོང་ནས། ལགས་སོ་ལགས་སོ། ད་ང་ནང་ཆོས་ལ་དོ་སྣང་ག་འདྲས་སླེབས་སོང་ཟེར་ལབ་པ་ཡིན་ན། ད་ ད་ང་ལོ་ཆུང་ཆུང་ཡིན་པའི་སྐབས་ནས་ད་ནང་ཆོས་ཞེས་པའི་ཐ་སྙད་ནི་དེ་སྐོར་ལ་དེ་ཡང་ནས་ཡང་དུ་གོ་སོང་། ཡང་ད་དེའི་སྐབས་སུ་ང་ཞེ་དྲག་ད་ནང་ཆོས་དེ་དོན་དག་ག་རེ་ཡིན་མིན་ཞེ་དྲག་ཤེས་མ་སོང་། ཡིན་ནའང་ད་སེམས་ཀྱི་ཚོར་བ་ལ་དེ་ནང་ཆོས་དེ་དངོས་གནས་བདེན་པ་རེད་ད་ཚོར་བ་ཤུགས་ཆེན་པོ་སླེབས་སོང་། ད་རྒྱུ་མཚན་ག་རེ་ཡིན་ན་མིན་ན་ང་ཤེས་ཀྱི་མེད། ཨ་ནི་ང་ལོ་18་ལ་སླེབས་དུས་ལོ་18་སླེབས་དུས་དེ་རྒན་ལགས་གཅིག་གིས་ང་ལ་ནང་ཆོས་དེ་ངོ་སྤྲོད་བྱས་སོང་། ཨ་ནི་ངོ་སྤྲོད་བྱེད་དུས་དེ་ང་ལམ་སང་དེ་དངོས་གནས་དེ་ནང་ཆོས་ཟེར་ཡ་དེ་དངོས་གནས་བདེན་པ་རེད། ད་དེའི་བསྟན་བྱ་དང་དེའི་བསླབ་བྱ་དེ་དངོས་གནས་ཁ་ཡོད་ལག་ཡོད་ཡིན་པ་གང་ཞིག་ལ། ག་འདྲ་ལབ་དགོས་རེད་ད། གནས་ལུགས་མཐར་ཐུག་གི་སྒང་ལ་བཤད་ཀྱི་ཡོད་རེད། ང་གདེང་ཚོད་དེ་འདྲ་སླེབས་སོང་། ཨ་ནི་ག་ལེ་ག་ལེ་ང་ག་འདྲ་ལབ་དགོས་རེད། ང་ཅི་ཙམ་སྦྱངས་པ་ནི་དེ་ཙམ་དེ་གདེང་ཚོད་དེ་ཆེ་རུ་ཆེ་རུ་ཕྱིན་སོང་། དེ་ནང་ཆོས་དེ་དངོས་གནས་བདེན་པ་ཡིན་པ་དང་བསླབ་བྱ་དངོས་གནས་བཟང་པོ་ཡོད་པ། རེད་དེ་འདྲ་ཞིག་ནང་ཆོས་སྦྱངས་ནས་ཡང་སོ་སོ་ལ་ཕན་ཐོགས་འདྲ་བྱུང་སོང་། ལགས་སོ། རེད་རེད། དཔེ་ཕན་ཐོགས་བྱུང་སོང་། ད་རེད། ད་ཕན་ཐོགས་བྱུང་བ་དེ་ག་རེ་རེད་ཟེར་ན། ཕན་ཐོགས་ཆེ་ཤོས་འདྲ་ག་རེ་བྱུང་སོང་། ལགས་སོ། ད་ཕན་ཐོགས་ཆེ་ཤོས་དེ་ཕལ་ཆེར་ད་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་ནང་ཆོས་ཀྱི་བསླབ་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། ད་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། ད་དེའི་སྒོ་ནས་ཁྱད་པར་ཁྱོན་ནས་མེད་པ་དེ་བསླབ་བྱ་ཞིག་ཡོད་རེད་པ། ཨ་ནི་དེའི་སྐོར་ལ་བསམ་ནས་ཨ་ནི་དེ་དངོས་གནས་བདེན་པ་ཡིན་པ་ངོས་འཛིན་བྱས་ནས་ད་ང་ལ་ཧ་ཅང་གི་ཕན་སོང་། ད་དངོས་གནས་ད་མི་ཚེ་དོན་དག་གཙོ་བོ་དེ་ག་རེ་ཡིན་མིན་དྲིས། ག་འདྲ་ཟེར་བ་རེད། དྲིས་གདེང་ཚོད་སླེབས་སོང་། ད་ང་ལག་ལེན་ད་བསྟར་ཐུབ་ཀྱི་མི་འདུག་ཡིན་ན་དེ་ཡག་པོ་ཡོད་པ་ང་ངོས་འཛིན་བྱས་ནས་ད་ང་ལ་ཧ་ཅང་གི་ཕན་པོ་བྱུང་སོང་། ཁྱེད་རང་གིས་ནང་ཆོས་དེ་ལོ་མང་པོ་ཅིག་དབྱིན་ཇིའི་ཐོག་ལ་སྦྱངས་ཡིན་པས། ད་སྐད་ཡིག་གཞན་པ་སྒང་ལ་སྦྱངས་ཡོད་ས་རེད། ཨ་ནི་ད་ལྟ་དེ་ནི་ལོ་གཉིས་རིང་ག་བོད་ཡིག་སྒང་ལ་སྦྱངས་ར། དེ་གཉིས་བར་ལ་ཁྱད་པར་འདྲ་མཐོང་སོང་། རེད་རེད་རེད། ཁྱད་པར་ཆེན་པོ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན་ད་སྐད་རིགས་གཞན་པའི་ཐོག་ལ་ད་ནང་ཆོས་ཀྱི་ཐ་སྙད་དེ་ཚོ་ཏག་ཏག་མ་རེད། ད་དངོས་གནས་བྱས་ན་ལབ་པ་ཡིན་ན། ད་དཔེར་ན་དེ་དབྱིན་ཇི་ཡིན་པའི་དབང་དུ་བཏང་ན། ཨ་ནི་དེ་དབྱིན་ཇི་ལ་ཆ་བཞག་ན་ད་ཚན་རིག་དང་ག་འདྲ་ཟེར་བ་རེད། ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ནི་དེ་ཚོ་ཐོག་ལ་དེ་དབྱིན་ཇིའི་ཐོག་ལ་དེ་ཐ་སྙད་ཏག་ཏག་ཡོད་རེད་པ། ཡིན་ན་ནང་ཆོས་དེ་ནང་ཆོས་ཀྱི་ཐ་སྙད་དེ་ཚོ་དབྱིན་ཇི་སྐད་རིགས་ཀྱི་ཐོག་ལ་ཏག་ཏག་ཞེ་དྲག་ཡོད་མ་རེད། ཨ་ནི་བྱས་ཙང་དེ་བོད་ཡིག་གི་ཐོག་ནས་ནང་ཆོས་སྦྱངས་པ་ཡིན་ན། ཨ་ནི་ཐ་སྙད་ཏག་ཏག་ཡོད་སོང་ཙང་། ཨ་ནི་དཔེར་ན་དེ་མཚོན་ཆ་རེ་རེའི་མཚན་ཉིད་དངོས་གནས་ག་རེ་ཡིན་མིན་དྲིས་ངོས་འཛིན་བྱེད་སླ་བ་ཆགས་ཀྱི་ཡོད་རེད། ཨ་ནི་ཡང་དེ་ཐ་སྙད་དཔེ་ཕྱུག་པོ་ཡོད་རེད། ད་དཔེར་ན་དབྱིན་ཇིའི་ཐོག་ལ་ཤེས་པ་ཟེར་ཡ་ཡོད་རེད་པ། ཡང་མིན་ན་ཤེས་པ་བློ། ཡིད་རྣམ་ཤེས་སེམས་ལ་སོགས་པ་ནི་དེ་ཚོ་དབྱིན་ཇིའི་ཐོག་ལ་དེ་ཐ་སྙད་འདྲ་མི་འདྲ། དཔེར་ན་བོད་ཡིག་གི་ཐོག་ལ་ཡོད་པ་ནང་བཞིན་དབྱིན་ཇིའི་ཐོག་ལ་ཐ་སྙད་འདྲ་མི་འདྲ་དེ་འདྲ་ཡོད་མ་རེད། ཨ་ནི་བྱས་ཙང་གཏིང་ཟབ་པ་སྦྱང་ཡས་ཀྱི་ཆེད་དུ་དེ་ཧ་ཅང་གི་ཕན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་བོད་པ་གི་གཞོན་སྐྱེས་དེ་ཚོ་གི་བོད་ཡིག་སྦྱང་ཡ་དེ་ཁྱེད་རང་གིས་གལ་ཆེན་པོ་ག་ཚོད་ཙམ་མཐོང་འདུག་ལགས་སོ། ད་ང་བོད་པ་མ་ཡིན་ཙང་ཨ་ནི་ང་དེའི་སྐོར་ལ་ག་འདྲ་ཟེར་བ་རེད། དེ་སྐད་ཆ་ཁ་རྒྱབ་པ་དེ་བཤད་ཡ་གི་ཐོབ་ཐང་ཡོད་མེད་ང་ཤེས་ཀྱི་མེད། ཡིན་ནའང་དེ་ང་རང་ལ་ཆ་བཞག་ན་ངའི་བསམ་པ་ལ་དངོས་གནས་དེ་སོ་སོ་སྐད་རིགས་དང་སོ་སོ་མི་རིགས་ཀྱི་རིག་གཞུང་དང་སོ་སོ་ཆོས་ལུགས་སྦྱང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྷག་པར་དུ་དེ་བོད་པའི་མི་རིགས་དེ་བཙན་བྱོལ་ལ་བསྡད་ཀྱི་ཡོད་སོང་ཙང་ཨ་ནི་དེ་བས་ཀྱང་དེ་གལ་ཆེན་པོ་དེ་གལ་ཆེ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་དཔེ་ཆ་བཞག་ན་ད་བོད་པ་གཞོན་སྐྱེས་དེ་ཚོ་ངས་གོ་ཡ་ལ་མང་ཆེ་བ་ད་ཕྱི་རྒྱལ་ལ་འགྲོ་ཡ་གི་འདོད་པ་ཡོད་རེད་ཟེར་གོ་བྱུང་། ད་ལས་ཀ་ལས་དང་དངུལ་ས་ལ་སོགས་པ་དེ་ཕྱོགས་གཅིག་ནས་ཡག་པོ་རེད། ད་ང་ཡང་དེ་ཧ་གོ་ཐུབ་ཀྱི་རེད། དེ་དངོས་གནས་དེ་མི་ཚེ་སྐྱེལ་སྟངས་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་པ། ཡིན་ནའང་ཕྱོགས་གཞན་ནས་ག་འདྲ་ཟེར་བ་རེད། ད་ཕྱོགས་གཞན་ནས་དཔེར་ན་ཕྱི་རྒྱལ་བ་དེ་ཚོ་ད་ཕྱི་རྒྱལ་ནས་ཚུར་རྒྱ་གར་ལ་སླེབས་ནས་ཨ་ནི་དེ་བོད་ཡིག་སྦྱང་གི་ཡོད་རེད། ནང་ཆོས་སྦྱང་གི་ཡོད་རེད། ག་ནི་ཟེར་ན་དེ་རིན་ཐང་དེ་དངོས་གནས་མཐོང་གི་ཡོད་རེད། ད་ནང་ཆོས་དེ་མཐོང་ག་ཚོད་ཡོད་མེད། ད་བོད་ཡིག་དེ་རིན་ཐང་ག་ཚོད་ཡོད་མེད་དེ་དངོས་གནས་དེ་མཐོང་ནས་སླེབས་ཀྱི་ཡོད་རེད་པ། ཨ་ནི་བྱས་ཙང་དེ་ཡིན་གཅིག་མིན་གཅིག་ངའི་བསམ་པ་ལ་བསམ་བློ་བཏང་དགོས་རེད། ད་གཅིག་བྱས་ན་དེ་བོད་པའི་གཞོན་སྐྱེས་ཀྱི་བསམ་བློ་ནང་ལོགས་ལ་དེ་ག་རེ་བསམ་གྱི་ཡོད་མེད་ང་ཤེས་ཀྱི་མེད། ཡིན་ན་གཅིག་བྱས་ན་དེ་བོད་པའི་གཞོན་སྐྱེས་དེ་ཚོ་མང་ཆེ་བ་ག་རེ་བསམ་གྱི་རེད་ཟེར་ལབ་པ་ཡིན་ན། ད་གཅིག་བྱས་ན་ཕྱི་རྒྱལ་ལ་དེ་ཡག་ག་ཡོད་རེད། ད་དངུལ་གྱི་ཆ་ནས་ཡག་ག་ཡོད་ན། ཨ་ནི་སྤྱིར་བཏང་ནས་དེ་མི་ཚེ་སྐྱེལ་སྟངས་དེ་ཡག་ག་ཆགས་ཀྱི་རེད་བསམ་ནས། ཨ་ནི་དེ་ གཙོ་བོ་དོན་གཉེར་བྱེད་ཀྱི་ཡོད་རེད་པ། ཡིན་ནའང་ད་ཕྱི་རྒྱལ་བ་མང་པོ་ཨ་ནི་རེད། ད་ཕྱི་རྒྱལ་གྱི་རྒྱལ་ཁབ་དེ་ཚོ་ད་ཕྱིའི་རྒྱལ་ཁབ་དེ་ཚོ་ལ་ག་ན་ས་དཔལ་འབྱོར་གྱི་ཆ་ནས་ཡག་པོ་ཡོད་རེད། ད་དངུལ་གྱི་ཆ་ནས་ཡག་པོ་ཡོད་པ་དེ་ཚང་མ་ཧ་གོ་གི་ཡོད་རེད། ཡིན་ནའང་དེ་ཙམ་དེ་མི་འགྲིག་པ་དེ་ཁོང་ཚོ་ཧ་གོ་ནས་ཨ་ནི་ནང་ཆོས་ཀྱི་རིན་ཐང་དང་བོད་ཡིག་གི་རིན་ཐང་དེ་ཧ་གོ་ནས་ཨ་ནི་རེད། དེའི་ཆ་ནས་ད་རྒྱ་གར་ལ་སླེབས་ནས་དེ་བོད་ཡིག་སྦྱང་གི་ཡོད་རེད། ཨ་ནི་ངའི་བསམ་པ་ལ་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། ད་ག་རེ་བྱེད་དགོས་ཡོད་མེད་དེ་དངོས་གནས་ཇུས་གཏོགས་བྱེད་མི་དགོས་ས་རེད། ཡིན་ནའང་རེད། དེ་ནས་ད་དེ་ལ་བསམ་བློ་བཏང་དགོས་རེད་བསམ་གྱི་འདུག། དེ་དངོས་གནས་ཕན་ཐོགས་ཆེན་པོ་རེད། ངས་བྱས་ན་བོད་པ་ཕྲུ་གུ་དེ་ཚོ་དངོས་གནས་ཡིན་གཅིག་མིན་གཅིག་བོད་སྐད་སྦྱང་དགོས་རེད། མཚམས་མཚམས་ལ་ང་བོད་པ་ཁ་ཤས་མེག་ལོར་ལ་མཇལ་སོང་། དེ་ནས་ཁོང་ཚོས་སོ་སོ་གི་སྐད་ཡག་པོ་ཧ་གོ་གི་མི་འདུག། དེ་ཡག་པོ་མི་འདུག། དེ་ནས་ལུགས་སྲོལ་ཆེད་དུ་ཁོང་ཚོས་བསམ་བློ་བཏང་སྟངས་ཆེད་དུ་བོད་སྐད་སྦྱང་ཡ་དཔེ་གལ་ཆེན་པོ་རེད། དངོས་གནས་གོང་ས་མཆོག་ཡང་གསུངས་སོང་། དེ་དཔེ་གལ་ཆེན་པོ་རེད། བོད་སྐད་བོད་པ་ཆེད་དུ་བོད་སྐད་གལ་ཆེན་པོ་རེད། ཧ་ཅང་གི་གལ་ཆེན་པོ་རེད་བ། གང་ཡིན་ཟེར་ན། ཨ་ནི་ཁ་སང་ང་ཚོ་རྒྱལ་བ་རིན་པོ་ཆེ་དེ་མཇལ་དུས་དེ་ནས་ཁོང་གི་བཀའ་སློབ་གཙོ་བོ་དེ་ཨ་ནི་ཡག་པོ་ད་རང་གི་སེམས་དེ་ཡག་པོ་ཧ་གོ་ཡག་གི་ཆེད་དུ་དེ་ནས་ད་བོད་སྐད་དང་བོད་ཡིག་དེ་འདི་ག་རེ་གི་ཡག་ཤོས་རེད་བ། ཨ་ནི་མ་ཟད་དེ་ནས་ད་དེང་སང་ཡང་ད་བོད་ནང་ལོགས་ལ་དེ་ནས་ཨ་ནི་བོད་ཀྱི་ཨ་ནི་གནས་སྟངས་དེ་ཏིས་ཁག་པོ་རེད་བ། ཨ་ནི་དཀའ་ངལ་དེ་ལ་བརྟེན་ནས་དེ་ནས་ཨ་ནི་ད་བོད་ཀྱི་ཨ་ནི་བོད་སྐད་དང་བོད་ཡིག་དེ་ཏིས་ཨ་ནི་ཉེན་ཁ་ཡང་ཡོད་རེད་བ། བྱས་ཙང་ཨ་ནི་རང་གི་ཨ་ནི་རིག་གཞུང་དེ་ཨ་ནི་ཉར་ཚགས་བྱེད་ཡ་དེ་རྦད་དེ་གལ་ཆེན་པོ་རེད་ངས་བསམ་གྱི་འདུག། གང་ཡིན་ཟེར་ན་ཨ་ནི་ང་ཚོ་གི་ད་རང་གི་ཨ་ནི་རིག་གཞུང་དེ་དང་རང་གི་ཨ་ནི་བོད་དང་སྐད་རིགས་དེ་ད་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་རེད་བ། གང་ཡིན་ཟེར་ན་ང་ཚོ་གི་རིག་གཞུང་དེ་ད་སྐད་རིགས་ནང་ལོགས་ལ་འདྲ་པོ་ད་ཞུགས་ཡོད་རེད་བ། བྱས་ཙང་དེ་ནས་ཨ་ནི་ང་ཚོ་གི་རང་གི་སྐད་རིགས་དེ་ཤོར་ན་དེ་ནས་རང་གི་རིག་གཞུང་དེ་ཡང་དེ་ཤོར་འགྲོ་གི་རེད། ཨ་ལེ། ད་དངོས་གནས་བྱས་ན་བོད་སྐད་དེ་བོད་པ་ཡིན་ན་བོད་སྐད་ཡིན་གཅིག་མིན་གཅིག་ཤེས་དགོས་རེད་ད། གང་ཡིན་ཟེར་ན་བོད་ཀྱི་རིག་གཞུང་དང་བསམ་བློ་གཏོང་སྟངས་དེ་ཨ་ནི་བོད་སྐད་ཐོག་ནས་མ་གཏོགས་དེ་འགྲོ་གི་ཡོད་ས་མ་རེད། ཨ་ནི་ནང་ཆོས་ང་ཚོ་ཁ་སང་དགོང་དག་རྒྱལ་བ་རིན་པོ་ཆེ་མཇལ་སོང་། ཨ་ནི་མཇལ་ཡག་གི་གོ་སྐབས་རག་སོང་། ཨ་ནི་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། སེམས་ཁམས་རིག་པ་གི་སྒོ་ནས་དགོངས་དག་སེམས་ཁམས་རིག་པ་ནི་སློབ་སྦྱོང་བྱེད་འདོད་ཡོད་ན་བོད་སྐད་དེ་ཡག་ཤོས་རེད། སྐད་རིགས་ཡག་ཤོས་རེད་གསུངས་སོང་། ཨ་ནི་བྱས་ཙང་དེ་གི་དེ་ལ་དོ་སྣང་ཡོད་ན་བོད་སྐད་ཡིན་གཅིག་མིན་གཅིག་ཤེས་དགོས་རེད་བསམ་གྱི་འདུག། ཁྱེད་རང་ལོ་ཙཱ་བ་ནི་ལོ་2་སློབ་སྦྱོང་བྱས་ར། མ་འོངས་པ་འཆར་གཞི་ག་རེ་དམིགས་ཡུལ། དེ་ནས་ང་རེ་བ་ཡོད། ང་ཆོས་ཚོགས་གཅིག་ནང་ལ་གི་ཡོད་བྱེད་ཡག་གི་ལས་ཀ་བྱེད་ཀྱི་ཡོད། བྱེད་ཀྱི་ཡིན། གཅིག་བྱས་ན་ལོ་རྗེས་མ། གཉིས་བྱས་ན་ལོ་རྗེས་མ་ང་ས་ནས་ཟླ་བ་2་པ་ལ་འགོ་བཙུགས་ཀྱི་ཡིན། ལས་དང་པོ་བ་ཡིན། ཏོག་ཙམ་ཏོག་ཙམ་སེམས་ཁྲལ་བྱེད་ཀྱི་ཡོད། ཡིན་ན་ཡང་བརྩོན་འགྲུས་མང་པོ་བྱེད་ཀྱི་ཡིན། བྱས་ཙང་ངས་བྱས་ན་གཅིག་བྱས་ན་ཟླ་བ་ཁ་ཤས་རྗེས་ལ་ཁྱེད་ཡོད་བྱེད་ཡ་ལས་ཀ་ཡག་པོ་བྱེད་ཀྱི་ཡིན། རེ་བ་ཡོད། ལགས་སོ། ད་མ་འོངས་པ་ད་འཆར་གཞི་ག་ནས་ལབ་དགོས་རེད། ད་འཆར་གཞི་ཆ་ཚང་ད་དུང་བཏིང་ཡ་རག་མ་སོང་། ཡིན་ན་ད་ངས་ཁྱེད་རང་ལ་གོང་དུ་ཞུས་པ་ནང་བཞིན་ངའི་དམིགས་ཡུལ་གཙོ་བོ་དེ་དེ་བོད་ཡིག་གི་ཐོག་ནས་ད་བོད་ཡིག་དང་བོད་སྐད་ཀྱི་ཐོག་ནས་ནང་ཆོས་སྦྱང་ཡ་དེ་ཡིན་སོང་ཙང་ང་མུ་མཐུད་ནས་དེ་ནང་ཆོས་གཏིང་ཟབ་པ་དང་ཞིབ་ཚགས་ཀ་དེ་སྦྱང་ཐུབ་ན་དངོས་གནས་བསམ་གྱི་འདུག། ད་ག་བ་སྦྱང་ཡ་ཡིན་མིན་ད་ད་དུང་ལྟ་ཡ་རེད། གཏན་འཁེལ་མ་སོང་། གཏན་འཁེལ་མ་སོང་། ལགས་སོ་ལགས་སོ། ཨ་ནི་འདི་གཏན་འཁེལ་རྒྱུ་རེད། ད་ང་དམིགས་བསལ་འཆར་གཞི་ད་མེད། ཡིན་ན་གཅིག་བྱས་ན་ཨ་ནི་ལོ་འདི་ཏིས་རྗེས་ལ་ཕལ་ཆེར་སྤྱི་ཟླ་10་པ་ལ་ཡང་ང་འབྲས་སྤུངས་བློ་གསལ་གླིང་ལ་ད་ཟླ་བ་ཁ་ཤས་ཀྱི་རིང་ལ་དེ་ཏིས་ད་བསྡད་ཡ་ཡིན། ཡིན་ནའི་ཨ་ནི་མ་འོངས་པ་ལ་ང་འཆར་གཞི་དམིགས་བསལ་ད་མ་ཡིན་ན། ཁ་སང་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་རེད། ད་རིང་ཁྱེད་རང་བསླབ་པ་མཐར་སོན་རེད། ཚོར་བ་ག་འདྲ། དེ་ཚོར་བ་དཔེ་ཡག་པོ་བྱུང་། དེ་ཚོར་བ་དམིགས་བསལ་ཅིག་རེད། ད་གང་ཡིན་ཟེར་ན་ཨ་ནི་ ཨ་ནི་ང་ཚོ་ད་ནང་ཆོས་ཐུག་ཡ་དང་ཨ་ནི་བོད་སྐད་སྦྱང་ཡ་དེ་ང་ཚོ་གི་དགེ་རྒན་ཚང་མ་གི་བཀའ་དྲིན་རེད། ཨ་ནི་བླ་མ་རྫོགས་པ་རིན་པོ་ཆེ་ཡང་གི་དགོངས་ཏེ་སློབ་གྲྭ་དེ་ཨ་ནི་ཆགས་བསྡད་པ་རེད་བ། ཨ་ནི་བྱས་ཙང་ཨ་ནི་ཚོར་བ་དེ་ལས་ཀྱི་མངོན་སུམ་དུ་ཐོབ་པའི་ཚོར་སྣང་འདྲ་བོ་དེ་དེ་སེ་སླེབས་ཀྱི་འདུག་གང་ཡིན་ཟེར་ན། ཨ་ནི་ཁོང་ཚོ་གི་བཀའ་དྲིན་དེ་མངོན་སུམ་དུ་མཐོང་ཐུབ་ཀྱི་རེད། དེ་ཚོར་བ་དེ་འདྲ་ཅིག་ད་སླེབས་ཀྱི་འདུག་དཔེ་སྐྱིད་པོ་བྱུང་སོང་། དངོས་གནས་སྐྱིད་པོ་རེད། ཡིན་ན་ཡང་དེ་ཨ་ནི་འདི་ཉིན་མོ་མཐའ་མ་མཐའ་མ་ཡིན་ཙང་དེ་སེམས་པ་སྐྱིད་པོ་རེད། སྐྱིད་པོ་བྱུང་སོང་། ལགས་སོ། ད་དངོས་གནས་རྒྱལ་བ་རིན་པོ་ཆེ་མཇལ་དུས་ཚོར་བ་གཞན་དང་མི་འདྲ་བ་ཞིག་སླེབས་སོང་། དངོས་གནས་དཔེ་མི་གསལ་བ་བྱུང་སོང་། ད་རྒྱལ་བ་རིན་པོ་ཆེ་ཞལ་མཇལ་ནས་དངོས་གནས་བྱང་ཆུབ་སེམས་དཔའ་ཡིན་པ་ཐེ་ཚོམ་མེད་པ་ཞིག་དེ་ཚོར་བ་ཞིག་སླེབས་སོང་དངོས་གནས། ཨ་ནི་དེ་གཅིག་ཨ་ནི་དེ་རིང་བསླབ་པ་མཐར་སོན་ནས་རེད། ག་འདྲ་ཟེར་དགོས་རེད། ད་ལོ་གཉིས་ཀྱི་རིང་ལ་ང་སློབ་སྦྱོང་གང་བྱེད་རྒྱུ་དང་། ཨ་ནི་རྒན་ལགས་ཀྱིས་ང་ཚོ་ལ་སློབ་ཁྲིད་གང་གནང་ཡོད། ཨ་ནི་དེ་དྲན་ནས་དེ་བཀའ་དྲིན་གྱི་ཚོར་བ་ཞིག་སླེབས་སོང་། ད་ཆོས་གྲོགས་ག་ཚོད་ཡག་པོ་ཡོད་པ་དང་རྒན་ལགས་དེ་ཚོ་ག་ཚོད་ཡག་པོ་ཡོད་པ་དང་ཤེས་ཡོན་ཙམ་མ་ཡིན་པ། དངོས་གནས་དེ་སྤྱོད་པའི་ཆ་ནས་དཔེ་སེམས་པ་བཟང་པོ་ཡོད་པ་དེ་ང་ཁོར་ལ་དེ་ཁོར་ལ་ང་བསམ་བློ་བཏང་ནས་དཔེ་སེམས་འགུལ་ཐེབས་ཀྱི་འདུག་ལགས་སོ་ལགས་སོ། དཔེ་ཡག་པོ། དཔེ་མི་སྲིད་པའི་ཡག་པོ། ང་ཚོར་བ་འདི་དམིགས་བསལ་རེད། དངོས་གནས་དཔེ་མི་སྲིད་པའི་ཡག་པོ། སོ། ཐུགས་རྗེ་གནང་། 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 ལགས་སོ། དང་པོ་རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རིང་དེ་ལོ་ཙཱ་བ་རིན་ཆེན་བཟང་པོ་གི་སྐབས་དགུ་པའི་སློབ་མ་ཚོ་སློབ་མཐར་སོན་ར། ཨ་ནི་ད་རིང་དྲི་བ་དང་པོ་དེ་དེ་ཡིན། ལོ་ཙཱ་བ་རིན་ཆེན་བཟང་པོ་དེ་ད་ལྟ་ལོ་ཙཱ་བ་སློབ་ཁང་དེ་དང་པོ་ག་དུས་དབུ་བརྙེས་པ་རེད། སུས་དབུ་བརྙེས་པ་རེད། ཨ་ནི་དེ་དབུ་བརྙེས་པའི་རྒྱུ་མཚན་གཙོ་བོ་དམིགས་ཡུལ་འདྲ་བོ་དེ་ག་རེ་ཆགས་པ་ཡིན་ན་ངོ་སྤྲོད་གནང་རོགས་བྱེད་དང་། ད་དང་པོ་ཐོག་མ་དེ་ལ་རྣམ་པ་ཚོ་ད་ལྟ་བོད་ཀྱི་གངས་ཅན་གྱི་ད་ལས་ཀྱི་སྣེ་མོ་བ་ཡོངས་རྫོགས་ལ་ཡ། ཨ་ནི་ད་རིང་གི་དུས་ཚོད་འདི་ལ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གི་ཨ་ནི་སྐོར་ལ་ཡ་ཨ་ནི་ཚིག་གཅིག་གཉིས་ཅིག་ཞུ་ཡས་ཀྱི་གོ་སྐབས་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ཨ་ནི་ང་ཚོའི་ད་ལྟ་འདི་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་ཡས་དེ་ཐོག་མ་དེ་འགོ་བཙུགས་ཡ་འདྲ་བོ་དེ་1991ནས་བྱས་ནས་འགོ་བཙུགས་བཞག་རྒྱུ་ཆགས་ཡོད་རེད། ད་དེ་ནས་བྱས་ནས་ད་ད་ལྟ་2025བར་དུ་ལོ་30སོ་གྲངས་འདྲ་བོ་ཅིག་ཕལ་ཆེར་འགྲོ་གི་འདུག་རེད་བ། ཨ་ནི་འདི་བཙུགས་ཡས་ཀྱི་ད་ཐོག་མ་འཆར་གཞི་འདྲ་བོ་ག་འདྲས་སླེབས་པ་རེད་ཅེས་ཅིག་ཞུས་པ་ཡིན་ན། འདི་ཐོག་མ་ད་ལྟ་ང་ཚོ་འདི་ཕྱག་བཏབ་མཁན་འདི་གཙོ་བོ་ད་ལྟ་ཞིང་གཤེགས་དམ་པ་སྐྱབས་རྗེ་ད་བཟོད་པ་རིན་པོ་ཆེ་མཆོག་ཁོང་གིས་ཨ་ནི་འདུག་ཅིང་ཕྱག་བཏབ་བཞག་རྒྱུ་ཆགས་ཡོད་རེད། ཨ་ནི་ཁོང་གིས་ཕྱག་བཏབ་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་འདི་ཁོང་ད་དུས་ཚོད་ད་གསལ་པོ་ཞིག་ང་དམིགས་བསལ་བཤད་ཡ་མི་འདུག་དེ་ཡིན་ནའི་ཁོང་ཉི་མ་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཅིག་བྱུང་བའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་ཁོང་ལ་ཡ་ཨ་ནི་ད་སྤྱིར་བཏང་ང་ཚོ་དེ་བཟོད་པ་རིན་པོ་ཆེ་མཆོག་གི་ཨ་ནི་མཚན་ཐོག་ནས་ཆོས་ཚོགས་མང་པོ་ཅིག་ཡོད་རེད། ད་རྒྱལ་ཁབ་འདྲ་མི་འདྲ་མང་པོ་ཞིག་ནང་ལོགས་ལ་ཡོད་རེད། དེ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ཁྱེད་རང་ཅིག་དེ་འདྲའི་ལོ་ཙཱ་བ་དེ་འདྲའི་ཅིག་སྐད་སྒྱུར་བྱེད་མཁན་དེ་འདྲའི་ཅིག་སྐད་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ཕར་སྐད་སྒྱུར་བྱས་ནས་དེ་འདྲའི་གི་ཅིག་འཛུགས་སྐྲུན་འདྲ་བོ་དེ་འདྲའི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་ས་མ་རེད་པས་ཟེར་ཡ་ཅིག་དེ་འདྲའི་གི་དགོངས་གཞི་ཅིག་བཟོད་པ་རིན་པོ་ཆེ་མཇལ་འཕྲད་ཅིག་སྐབས་ལ་དེ་འདྲ་ཅིག་གསུངས་བཞག་དེ་ཡིས་བཟོད་པ་རིན་པོ་ཆེ་མཆོག་གིས་ཨ་ནི་གལ་ཆེན་པོ་བརྩིས་གནང་བྱས། ཨ་ནི་91གི་ལོ་ལ་ཡ་ད་ལོ་ཙཱ་བ་ཐོག་མ་འདྲ་བོ་དེ་འདུག་བྱས་ནས་འགོ་བཙུགས་བཞག་རྒྱུ་ཆགས་བསྡད་བཞག་དྲི་བ་གཉིས་པ་དེ་ཡིན། ད་ལྟ་ལོ་ཙཱ་བ་རིན་ཆེན་བཟང་པོ་སྐབས་དགུ་པ་གི་སློབ་མ་མཐར་སོན་ཡོང་དང་། ད་ལྟ་བར་དུ་སློབ་མ་ག་ཚོད་ཙམ་ཐོན་ཡོད་ན། དེའི་ནང་ལོགས་ཚང་མ་དབྱིན་ཇི་རྐྱང་རྐྱང་རེད། ཡང་ན་བོད་པ་དེ་འདྲས་ཐོན་ཡོད་ན། ཨ་ལས་ལགས་སོ། ད་སློབ་ཕྲུག་ཐོག་མ་ནས་ད་ལྟ་བར་དུ་ཐོན་ཟིན་པ་འདྲ་བོ་ཆ་བཞག་ན་200ཙམ་ཅིག་ད་ཐོན་ཚར་ཡོད་རེད། ང་ཚོ་དེ་ད་སློབ་གྲྭ་འདི་ལོ་རིམ་འདྲ་བོ་དེ་ལོ་གཉིས་གཉིས་ཀྱི་རྩིས་གཞི་འདྲ་བོ་ཆགས་ཡོད་ལ། ཨ་ནི་ལོ་གཉིས་དེ་གི་ནང་ལོགས་ལ་སློབ་ཕྲུག་ད་རྒྱལ་ཁབ་འདྲ་མིན་སྣ་ཚོགས་ནས་ཚུར་སླེབས་ཡོང་དུས་སྐབས་རེ་སློབ་ཕྲུག་15འདྲ་བོ་རེད་པ། སྐབས་རེ་17འདྲ་བོ། མང་ན་17འདྲ་བོ། ཨ་ནི་ཉུང་ན་ང་ཚོ་11འདྲ་བོ་དེ་འདྲ། ད་ད་ལོ་ཆ་བཞག་ན་11རེད། སློབ་ཕྲུག་11ཡོད་རེད་པ། འོ་དེ་འདྲ་འདྲ་བོ་ཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཡ་འཛུལ་ཞུགས་ལ་ཡ་དེ་སྤྱིར་བཏང་དམིགས་ཡུལ་འདྲ་བོ་དེ་ཕྱི་རྒྱལ་བའི་ཆེད་དུ་ད་རེད། ཕྱི་རྒྱལ་བའི་ཆེད་དུ་རེད། གང་ཡིན་ཟེར་ན་ང་ཚོ་དེ་བསླབ་ཡ་དེ་བོད་སྐད་བསླབ་ཀྱི་ཡོད་རེད་པ། ད་ ད་བོད་པ་དམིགས་བསལ་འཛུལ་ཡས་གང་ཡང་ཡོད་མ་རེད། ད་ང་རང་ཚོ་ད་བོད་པ་ལ་བོད་སྐད་དམིགས་བསལ་གང་ཡང་བསླབ་ཡས་གང་ཡང་ཡོད་མ་རེད་བ། ཡིན་པ་ཡིན་ནའི་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་གྱི་ང་ཚོ་གཞོན་སྐྱེས་ཁག་ཅིག་ཕ་གིར་རང་ལ་ཡ་ཨ་ནི་སྐུ་འཁྲུངས་བྱས། ཨ་ནི་ཡང་ང་རང་ཚོ་བོད་སྐད་མ་ཤེས་མཁན་རེད་བ། ཕ་མ་བོད་པ་ཡིན་བསྡད་མཁན། དེ་འདྲས་ཀྱི་ཡང་ང་རང་ཚོ་བོད་པའི་སྤུ་གུ་ན་གཞོན་མང་པོ་ཞིག་ཡོད་རེད་བ། ཁོང་ཚོ་ཁོངས་ནས་ཡང་ང་ཚོ་དེ་ཡ་འཛུལ་ཞུགས་བྱེད་མཁན་དེ་འདྲས་གང་ལ་གང་འཚམ་བྱུང་ཡོད་རེད། ཨ་ནི་དེ་ཚོ་གྲས་དེ་ཡང་དེ་ལ་ཐད་ཀར་ཡོང་བྱས་སློབ་སྦྱོང་དམིགས་བསལ་དེ་འདྲ་གང་ཡང་སྦྱངས་ཡོད་མ་རེད་ན། དྲ་ཐོག་ནས་ཁོང་ཚོས་འཛིན་གྲྭ་ལེན་གྱི་ཡོད་རེད་བ། འདི་གཅིག་རེད། བོད་པ་གི་འཆར་གཞི་དེ། གཞན་ཡང་ང་རང་ཚོ་རྒྱ་གར་ཡུལ་མི་ཆ་བཞག་གི་ཡིན་ན་རྒྱ་གར་ཡང་གང་ལ་གང་འཚམ་ང་ཚོ་དེ་ཁ་ས་བོད་སྐད་སྦྱང་ག་མང་པོ་སླེབས་ཡོད་རེད། ཨ་ནི་ཐད་ཀར་དེ་འཛིན་གྲྭ་ལ་ཡོང་ནས་སློབ་སྦྱོང་སྦྱང་མཁན་བྱུང་ཡོད་རེད། དྲ་ཐོག་ནས་ཨ་ནི་ཡང་རྒྱ་གར་བ་དེ་འདྲས་ཁ་ཤས་རང་ཡོད་རེད། དེ་ནས་རེད་བ། སློབ་སྦྱོང་སྦྱང་མཁན་དེ་འདྲ་ཡོད་རེད། དེ་འདྲ་འདྲ་བ་ཞིག་རེད་ལགས། ཨ་ནི་ད་ལྟ་ལོ་ཙཱ་དང་སྐད་སྒྱུར་དེ་འདྲ་རེད་དོ། གཙོ་བོ་བོད་སྐད་ནས་ཕར་སྐད་རིགས་གཞན་པ་ནས་བསྒྱུར་ཡ་ལྷག་དགོས་རེད། ཡང་ན་སྐད་རིགས་གཞན་པ་ནས་ཚུར་བོད་ཡིག་ལ་བསྒྱུར་ཡ་ལྷག་དགོས་རེད། ད་གཙོ་བོ་ཨེ་འདྲ་རེད། ང་ཚོ་དེ་FEMT་ལབ་ཡ་གི་ཚོགས་པ་ཞིག་ཡོད་རེད། ཚོགས་པ་འདི་གི་གཙོ་བོ་ང་ཚོ་ད་ཆོས་ཚོགས་ཀྱི་ཚོགས་པ་ཆགས་བསྡད་ཡོད་རེད། ནང་པའི་ཆོས་ཚོགས་ཀྱི་ཚོགས་པ་ཆགས་བསྡད་ཡོད། འདི་ནང་ལོགས་ལ་ཚོགས་པ་ཕལ་ཆེར་ང་རང་ཚོ་ཆོས་ཚོགས་འདྲ་པོ་ཆ་བཞག་ཡིན་ན་ཚོགས་པ་200་ཟ་མ་ཟིན་གྱི་ཡོད་རེད། ཚོགས་པ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་སྐད་སྒྱུར་བ་དེ་འདྲ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོང་ཚོ་དེ་ཕྱག་ལས་གནང་ཡས་ཀྱི་དམིགས་ཡུལ་ཁོ་རང་ད་ང་ཚོ་བོད་སྐད་ནས་ཕར་ཨ་ནི་ཚོགས་པ་དེ་ཚོའི་ནང་ལོགས་ལ་ཡ་ཕྱི་རྒྱལ་གྱི་ཚོགས་པ་དེ་ཚོའི་ནང་ལོགས་ལ་ཡ་ང་ཚོ་དེ་ནས་ད་བོད་པའི་བླ་མ་དགེ་བཤེས་མང་པོ་ཅིག་ཕེབས་ཀྱི་ཡོད་དུས་མང་ཆེ་བ་ཅིག་སྐུ་བགྲེས་པོ་ཡིན་དུས་ཙམ་པ་ལ་ཁོང་ཚོ་གིས་ད་རྒྱལ་ཁབ་འདྲ་མི་འདྲ་གི་གསུང་སྐད་དེ་འདྲའི་ཞེ་དྲག་མཁྱེན་རྟོགས་ཞེ་དྲག་མེད་པ་ཡིན་དུས། དེ་འདྲའི་གི་ཆེད་དུ་ད་ང་ཚོ་དེ་སློབ་སྦྱོང་དེ་སྦྱངས་བྱས། སོ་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 ལུང་པར་ཕར་ཕྱིན་རེད་བ། ཨ་ནི་སོ་སོའི་ལུང་པ་དེ་དང་དེའི་སྐད་ཀྱི་སྒང་ལ་ཡ་ཨ་ནི་བོད་སྐད་དེ་མར་བསྒྱུར་བྱས་ཨ་ནི་འདུག་བྱས་ནས་ཁོང་ཚོ་སྐད་སྒྱུར་གནང་ཡའི་ཕྱག་ལས་གཙོ་བོ་དེ་རེད། དེ་ནི་ཕྱི་རྒྱལ་ནས་བོད་པ་དེ་འདྲ་གལ་སྲིད་དེ་བ་སློབ་སྦྱོང་བྱེད་པ་སླེབས་པ་ཡིན་ན་ཁོང་ཚོ་གི་སློབ་ཡོན་དང་བསྡད་ས་ཚོ་ག་འདྲ་བྱེད་དགོས་ན། སོ་སོ་དང་། སློབ་ཡོན་རྩིས་གཞི་དེ་ད་སྤྱིར་བཏང་ང་ཚོ་གི་ད་དྲ་ཚིགས་ནང་ལོགས་ལ་ཆ་ཚང་བཀོད་བཞག་ཡོད་རེད། ཡར་འཛུལ་བ་ཡིན་ན་ག་རེ་བྱེད་དགོས་ཀྱི་རེད། ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་པ། དེ་གའི་ཆ་ཚང་ང་ཚོ་དྲ་ཚིགས་ནང་ལ་བཀོད་བཞག་ཡོད་རེད། ཨ་ནི་ད་ལྟ་ཆ་ལ་ཡ་ཚང་མ་ལོ་དྲ་ཚིགས་ཀྱི་ཐོག་ལ་གཟིགས་བྱས་ཨ་ནི་དེ་ནས་ཐོ་འགོད་བྱེད་དགོས་ཡ་དང་ཚང་མ་འདུག་སེ་གནང་གི་ཡོད་རེད་ལགས། ཨ་ནི་ཁོང་ཚོ་ད་གལ་སྲིད་འཛུལ་ཞུགས་བྱེད་མཁན་ཡིན་པ་ཡིན་ན་སུ་ཡིན་ནའི་ཆོག་གི་ཡོད་རེད་ད་ལྟ། ད་རིང་བརྒྱུད་ལམ་དེའི་ཐོག་ནས་དམིགས་བསལ་གསུང་ཡ་འདྲ་ཡོད་ན། ད་བརྒྱུད་ལམ་འདིའི་ཐོག་ནས་དམིགས་བསལ་ཞུ་ཡ་ཟེར་གྱི་མི་འདུག་རེད་པ། ཡིན་པ་ཡིན་ནའི་ཨ་ནི་ཕྱི་རྒྱལ་ཁག་ཡུལ་གྲུ་ག་པར་བཞུགས་ཡོད་པ་ཡིན་ནའི་རེད་པ། ཅིག་ད་བོད་ཀྱི་སྐད་ལ་ཡ་དམིགས་བསལ་དོ་སྣང་ཡོད་དེ་ངས་ད་ཨ་ནི་བོད་ཀྱི་རིག་གཞུང་རེད། ད་ག་ནང་བཞིན་ང་རང་ཚོའི་བོད་ཀྱི་ནང་བསྟན་རེད། བོད་བརྒྱུད་ནང་བསྟན་རེད། དེ་འདྲའི་སྒང་ལ་ཡ་དམིགས་བསལ་གྱི་ཨ་ནི་ཅིག་བོད་སྐད་སྦྱང་ཡ་དང་དེ་འདྲའི་གི་དགོངས་གཞི་འཁོར་དེ་གའི་དེ་འདྲའི་གལ་སྲིད་ཡོད་པ་ཡིན་ན་རེད་པ། ང་ཚོས་འདི་སློབ་གྲྭ་འདི་ག་དུས་ཡིན་ནའི་སྒོ་ཕྱེ་བྱས་པ་རེད་ཅེས་ཞུ་ཡ་ཡིན་རེད་པ། ཨ་ནི་དམིགས་བསལ་གྱི་ཨ་ནི་ཕེབས་རོགས་གནང་ཅེས་ཞུ་ཡིན་རེད་པ། ཐུགས་རྗེ་གནང་གི། ཐུགས་རྗེ་གནང་།